ཧྲིལ་པོའི་གི་གླེང་སྟེགས་ཀྱི་ནང་ལ་བཞུགས་མཁན་གྱི་སྤུན་ཟླ་ཡོངས་དྲ་ཡོངས་ཀྱི་སྤུན་ཟླ་ཡོངས་རྫོགས་ལ་ཡ། འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། སྤུན་ཟླ་ཕ་ཡུལ་གཅིག་པ་ཡིན་པའི་ཆ་ནས་འཚམས་འདྲི་ཞུ་གི་ཡོད། ཨོ་ད་ཚོགས་གཙོ་ལ་ཡ་འཚམས་འདྲི་ག་དུས་ཡིན་ན་ཞུ་ཐུབ་ཡ་མེད། ད་ཚོགས་གཙོ་ཟེར་དགོས་རེད། དྲ་བདག་ཟེར་དགོས་རེད། ག་ལེ་བར་ཁ་སང་ང་དྲ་གྲོགས་གཅིག་གིས་ཡ་བཅུག་འདུག་སྟེ། ངེད་ཀྱིས་པར་རིས་བཏང་རྒྱུ་མ་བྱུང་། སྐད་ཆ་བཤད་རྒྱུ་མ་བྱུང་། ཅི་གང་བྱུང་ཡོད་མེད་ཁྱེད་རྣམ་པ་ཚོ་གིས་སོ་སོ་གིས་ཨ་ནི་དྲ་མིག་ནང་ལ་གཟིགས་དང་ཧ་གོ་གི་རེད། དེ་ནས་ང་མིང་དེ་དྲ་ཡ་ཞིག་ལ་བཞག་ངས་གང་ཡང་ཅིག་སྐད་ཆ་བཤད་ལོང་མེད་ལ་མར་ཕུད་བཞག་ངའི་ལ་ཡ་ཨ་ནི་ཨ་སྟག་ཀུ་རུ་ན་ཅུ་ཟེར་ནས་ལབ་བཞག་ཨ་སྟག་ཀུ་རུ་ན་ཅུ་ཟེར་ན་ཧང་སང་ཕན་ཐོགས་ཡ་གང་ཡང་ཅིག་མེད་ཟེར་ནས་ཞུ་ཡ་ཡིན་ད། འོ་དེ་འདྲ་ཡིན་དུས་ཙང་ངས་ཀྱི་འདི་དྲ་ཡ་ཚོ་ལ་ཡ་ཕུ་དཀྲུག་མདའ་དཀྲུག་ད་ཉང་ལོང་པ་གང་ཡང་ཅིག་བྱས་མེད། ངའི་མི་ཚེ་ལོ་རྒྱུས་འདི་གི་ནང་ལ་ཡ་རྐུ་ཇག་ཁྲམ་བྱས་བཞག་རྒྱུ་དང་མི་བསད་རྟ་ཇག་བྱས་བཞག་རྒྱུ་ཨ་ནི་ལྟ་ལོག་ལོག་ནས་གཟན་ཤ་དམར་པོ་གོན་ནས་རྒྱུ་མ་མཐོ་གང་རྒྱག་མི་ཐུབ་པ་གི་ངའི་ལས་ཀ་གང་ཡང་ཅིག་ལས་མེད་ཟེར་ནས་ཞུ་ཡ་ཡིན། གྲྭ་པ་བྱེད་པའི་དུས་ཚོད་གྲྭ་པ་བྱེད། སོ་སོ་སྐབས་མེད་པའི་དུས་ལ་ཡ་ཨ་ནི་གྲྭ་ཆས་ཕུད། འོ་དེ་འདྲ་བྱས་ནས་ཡིན་ལུགས་ཚུལ་དུ་འགྲོ་བསྡད་མཁན་གྱི་ལ་དྭགས་ལ་འགྲོ་ན་ཨ་ཕོ་དང་ལ་རྒྱར་འགྲོ་ན་ཨ་ཡེ་བྱེད། ཕ་ཡུལ་གཅིག་པ་ལ་ཡ་དངོས་གནས་དྲང་གནས་ཀྱི་ཆེ་མཐོང་སུ་འདྲ་ཅིག་ཡིན་ན་ཡང་བརྩི་བཀུར་དང་གུས་ཞབས་བྱེད་མཁན་གྱི་མི་ཅིག་ཡིན་ཟེར་ནས་ཞུ་ཡ་ཡིན། སྐད་ཆ་མཐོ་པོ་ངང་ནས་ཡང་ཞུ་ཆོག་གི་ཡོད་ཟེར་ནས་ཞུ་ཡ་ཡིན། ཁྱེད་རང་ཡིན་དེ་མིན་ན་ཡང་ངས་ལོ་རྒྱུས་ཞུས་མེད། མ་ཞུས་ཞུས་མ་ཤེས་ཡ་མ་རེད། ཞུ་ཤེས་ཀྱི་ཡོད། སློབ་མ་ཚོ་ཁྱེད་རང་གི་བྱེད་སྟངས་འདི་འགྲོ་སྟངས་འདུག་སྟངས་དེ་གི་ནང་ལ་ཡ་དགྲ་གང་ཅིག་བཏང་འདུག་དེ་ད་ག་རང་རེད་ཟེར་ནས་ངས་བརྒྱ་ཆ་100་ཐམ་པ་ཞུ་ཡ་ཡིན། ཁྱེད་རང་གི་ལྷོ་ཕྱོགས་ལ་བསྡད་དུས་ག་ལ་ཡ། སྤྲིན་དཀར་པོ་གི་ཚེ་ཚུགས་ས་ནག་པོ་གི་གདོང་བརྒྱབ་ནས་ས་ཡུལ་ལུང་པ་ཕ་ཡུལ་ཁམས་ལུང་པ་ནང་སླེབས་རྒྱ་ཆོག་གི་གྲྭ་པ་22་དེ་ལ་ཡ་ཕྱིར་འབུད་བཏང་དགོས་པ་ག་རེ་བྱས་ཁྱེད་རང་གིས་བཟོས་སོང་ང་། ཁྱེད་རང་གི་ལས་སྟངས་བྱ་བ་དེ་འདྲ་ཅིག་ལས་ཡོད་རེད། ཕ་ཡུལ་གཅིག་པ་ལ་ཞེན་ཁོག་འདུག་ག་མི་འདུག་ཁྱེད་རང་གྲྭ་པ་ཡིན་པ་གི་ཨ་ནི་རྟགས་རེད་ཨེ་འདུག་མི་འདུག་དངོས་ཡོད་ཀྱི་གནས་ཚུལ་དཔང་རྟགས་རྒྱུ་མཚན་ཁུངས་ལུང་ངས་བཤད་མེད་བཤད་ཡོད། ཁྱེད་རང་གིས་རྒྱ་གར་གསང་བ་ལས་ཁུངས་སོ་པ་གླེན་རྟགས་ལ་ཡ་ངོ་22་ཀྱི་མཚན་ཐོ་དང་ཏག་ཏག་ཁྱེད་རང་གི་ལག་པར་སྤྲད་ཡ་ངེད་ཀྱི་མིག་མཐོང་ལག་ཟིན་བྱུང་སོང་ཟེར་ནས་ཞུ་ཡ་ཡིན་ད། ཁྱེད་རང་གིས་བྱེད་སྟངས་དེ་འདྲ་བྱས་ཡོད་རེད་ད། དེ་ལ་བརྟེན་ནས་གྲྭ་པ་22་དེ་རྒྱ་གར་ལུང་པ་ནང་ལ་བསྡད་ཕར་བཞག་ལུང་པ་བསྡད་ས་མེད་ས་ཅིག་ལ་བཏང་དགོས་རེད་ཟེར་ནས་བཤད་མཁན་ཁྱོད་མ་རེད་པས། དངོས་ཡོད་22་དེ་ཕྱིར་འབུད་བཏང་ནས་ད་ཁྱོད་ལ་ཡག་དང་དགའ་བ་ག་རེ་བྱུང་སོང་། ག་རེ་ཁྱེད་རང་གི་གྲུབ་འབྲས་ཐོན་སོང་། ཁྱེད་རང་ཕན་ཐོགས་ག་རེ་བྱུང་སོང་། ཁྱེད་རང་གི་དྲ་ཡག་གི་ཨ་ནི་སྐྱབས་མགོན་གྱི་བཀའ་ལ་མ་བརྩིས་ནས་ཁྱེད་རང་གིས་ག་རེ་བཤད་ཡོད། ག་རེ་ལབ་ཡོད། དྲ་ཡག་སྐྱབས་མགོན་ལ་ག་རེ་ལབ་ཡོད། ཤ་མེད་སེམས་མེད་རེད་ཟེར་ནས་ག་རེ་ལབ་ཡོད། དེ་ཚོ་ཧ་གོ་གི་རེད། ཁྱེད་ཀྱིས་མགོ་ཚོས་གི་མ་རེད་ཟེར་ལབ་འདུག་བ། དྲ་ཡག་སྐྱབས་མགོན་ཚུར་མ་ཕེབས་བར་དུ་ཨ་ནི་འདི་ཚོ་ལ་ཡ་ཐག་བཅད་མ་སོང་། འདི་འདྲས་ཀྱི་གནད་འགག་ལ་བཞག་ན་ཟེར་དུས་ཁྱེད་རང་སྐད་ཆ་དེ་བཤད་ཡོད་རེད། ཧ་གོ་སོང་། པཎ་ཆེན་དྲ་ཡག་རྟོགས་ལྡན་རིན་པོ་ཆེ་གིས་བཀའ་མོལ་གསུངས་ནས་ཞི་འགྲིག་ཟེར་འོང་དུས་ག་ལ་དེ་ལ་ཡང་བཀའ་ལ་མ་བརྩིས་ནས་ཁྱེད་རང་གིས་ཡང་ཡང་བསྐྱར་ཡང་ཁྱེད་རང་གིས་ལས་འགུལ་མང་པོ་སྤེལ་ནས་དོན་དག་ཡང་སྙིང་གྲྭ་པ་22་དེ་ཨ་ནི་ཀྱི་ཕྱིར་འབུད་བཏང་མཁན་དེ་ཁྱེད་རང་གིས་བཟོས་པ་རེད་བ། དེ་རིང་ཁ་སང་གྲྭ་པ་22་ཀྱི་ནང་ལ་ཡོད་བསྡད་མཁན་དེ་སེ་ར་སྨད་ཀྱི་འོད་ཟེར་སྤྲུལ་སྐུ་གི་བདག་པོ་སྤྲད་ནས་དེ་གི་ནང་ལ་ཡ་མཁས་པ་ག་ཚོད་ཐོན་ཤག་དགེ་ལུགས་པ་ཟེར་མཁན་དེ་གི་ཨ་ནི་རྒྱུགས་སྤྲོད་བཏང་ས་གི་གཞུང་ཆེན་བཀའ་པོད་ལྔ་ལ་ཡ་ལྷ་རམས་ཀྱི་རྒྱུགས་སྤྲོད་འགྲོ་ས་དེ་གི་ནང་ལ་ཡ་ཨང་ཀི་དང་པོ་གི་དང་པོ་ལེན་བསྡད་གི་འདུག་བ། མི་ཚོ་ག་རེ་ལབ་གི་འདུག་དེ་གྲྭ་ག་ཚོད་བཏང་འདུག་ཟེར་དེ་གོ་ཅི་སོང་ངས་ཁྱོད་རེད་ད། ད་དེ་རིང་ཁ་སང་ཡ་མིག་ལྟ་རྒྱུ་ཡོད། ལག་པ་གི་མྱོང་རྒྱུ་ཡོད་གི་ཨེ་འདུག་སེ་ར་སྨད་ནང་ལ་འོད་ཟེར་ལག་པ་གི་ཚ་བ་ཁ་ཟེར་ནང་ལ་ཕ་ཅི་ལྟ་ད། ག་འདྲ་མཁས་པ་ཆགས་ཚ་དཔེ་ཆ་གི་སློབ་སྦྱོང་ག་འདྲ་རེད་ཤག་དེ་ཚོ། དེ་སོང་ངས་ཁྱོད་རེད། དེ་ག་ནང་བཞིན་གྱི་དགའ་ལྡན་ལ་མ་བཅུག་བཅུག་ཆོག་གི་མེད་ཟེར་གསང་བ་ལས་ཁུངས་ལ་ཞུས་འདུག་བ། སེ་ར་ཁྲུན་ཉང་ལ་བཅུག་མི་ཆོག་གསང་བ་ལས་ཁུངས་ལ་ཞུས་འདུག་བ། ར་སྟོད་ར་སྟོད་བཅུག་མི་གསང་བ་ལས་ཁུངས་ལ་ཞུས་འདུག་བ། སོ་པ་ལི་ཏ་ས་ལ་ཞུས་འདུག་བ། སོ་པ་ལི་ཏ་ངས་ཧ་གོ་གི་ཡོད་རེད། དེ་ལ་བརྟེན་ནས་གྲྭ་པ་40་ཞེ་གྲངས་ཀྱི་ཕྱིར་འབུད་འགྲོ་དགོས་ཆགས་སོང་བ། དམ་ཉམས་ཁྱོད་ག་རེ་བཟོས་ཡོད་ངས་ཧ་གོ་གི་ཡོད། རྒྱུ་མཚན་གང་ག་ངས་ཤེས་ཀྱི་ཡོད། ངས་ཤེས་མ་ཤེས་བསྡད་བསྡད་ཡོད་ད་ལྟ། འདི་ཚོ་བྲིས་ཏེ་འདི་དྲ་ཡའི་ལུང་པ་གི་ནང་ལོགས་ལ་སླེབས་ཡག་ཆུ་སྤྲིན་དཀར་པོའི་ཚད་དུ་ས་ནག་པོ་གི་མདུན་བསྐྱལ་ནས་ཨ་ཕོ་ཨ་ཡེ་ཀྱི་སླེབས་ནས་ཐག་རིང་པོ་སླེབས་ནས་གྲྭ་ས་གྲྭ་ཚོ་ཆེན་པོ་ནང་བསྡད་བསྡད་དུས་ག་ལ་ཡ་བསྡད་ཡ་མེད་པ་གི་བཟོ་ངན་ཁྲ་ཡི་སྤྲོ་ངན་དེ་ཁྱེད་རང་ཨ་ཡིན། མགོ་ཚོས་གི་ཡོད། ཧ་གོ་གི་ཡོད། དེ་འདྲའི་མ་བཟོ་རོགས་བྱེད་ཟེར་ནས་ར་སྟོད་གྲྭ་ཚང་གི་ཨ་ནི་བླ་མ་འོ་བརྒྱལ་དང་། ཕྱག་མཛོད་ཤར་རྩེ་གྲྭ་ཚང་གི་ཕྱག་མཛོད་གནང་མྱོང་འདུག་ཉ་རི་དཀར་མཛེས་ཀྱི་བླ་མ་རྒན་དགེ་བཤེས་བྱམས་པ་ལགས་ཡར་ཕེབས། དེ་ག་ནང་བཞིན་གྱི་ཨ་ནི་མཁས་དབང་རྒན་བྱམས་པ་ཆོས་གྲགས་ལགས། བཙན་བྱོལ་སྒྲིག་འཛུགས་ངོར་ལོ་20་རྩ་གྲངས་ཀྱི་འཛིན་མི། སྙན་ངག་དགེ་རྒན་བྱས་ནས་སློབ་གྲྭར་དགེ་རྒན་བྱས་ནས་ལོ་20་རྩ་གྲངས་ཞབས་ཞུ་ཞུ་མཁན་གྱི་མཁས་དབང་དེ་འདྲ་གཅིག་གིས་ཨ་ནི་འབྲས་སྤུངས་ཉ་རི་སླེབས་ནས་ཞུ་བ་འཐེན་དུས་ཁྱོད་ག་རེ་ལབ་སོང་། ཕ་རྒན་དེ་ཚོ་སླེབས་འདུག་ཨ་ཟེར་ལབ་འདུག་ཨ། ད་ད་རེས་དེ་འདྲས་མ་བྱེད་རོགས་གྱིས། ད་རེས་ང་རང་ཚོ་ནང་ལོགས་འགྲིག་པ་བྱེད་རོགས་གྱིས། གྲྭ་པ་དེ་ཚོ་རྙོག་དྲ་ད་གཡུག་གི་ དེ་ནས་ཞི་བ་ཞིམ་པོ་ཕེབས་དུས་ག་ལ་ཁྱོད་ཤུལ་ག་རེ་ལབ་ཤག་དོལ་རྒྱལ་བསྟེན་མཁན་རེད་ཤག་ཕྱིའི་སྒང་དྲུག་རྙིང་པ་རེད་ཤག་ཟེར་ནས་ཁྱོད་བཤད་མཁན་ཁྱོད་ཨེ་ཡིན། ཧ་གོ་སོང་། ཁྱེད་རང་ཕ་ཡུལ་གཅིག་པ་ནང་ལོགས་ལ་ཕྱི་ལོགས་ནང་ལོགས་ཚང་མ་ལ་སྐད་ཆ་ཞིག་རིམ་པ་བཞིན་དུ་བཤད་དགོས་ན་ད་ཁྱེད་རང་ལ་སྐད་ཆ་བཤད་ཡ་ཡོད། ཧ་གོ་སོང་། དེ་ག་ནང་བཞིན་གྱི་གྲྭ་པ་22ནང་ནས་གྲྭ་པ་གསུམ་ཐམ་པ་དེ་རྒྱ་གར་གསང་བ་ལས་ཁུངས་ལ་ཁྱོད་རྩིས་སྤྲད་ཨེ་ཡིན། རྒྱ་གར་ཉེན་རྟོག་པ་ལ་རྩིས་སྤྲད་ནས་བཙོན་ཁང་ནང་ལོ་ག་ཚོད་བཅུག་ཧ་གོ་སོང་། ཞབས་འདྲེན་ངོ་ཚ་རྒྱུ་མེད་དེ་ཚོ་གནས་ཚུལ་དེ་ཚོ་ད་ལྟ་བསྡད་བསྡད་ཡོད་རེད་ད། མགོ་ཚོས་ད་ལྟ་ཁྱོད་ཤོད་ཡོད་རྒྱུ་རེད་བསམ་གི་འདུག་ཨེ། ཤོད་ཡོད་མ་རེད་ད། གནས་ཚུལ་དེ་བསྡད་བསྡད་རེད། ཁ་ཁ་བསྡད་ཐུབ་ན་བསྡད་རེད། མ་བསྡད་ན་ཁྱེད་རང་དེ་ཚོ་ལངས་འོང་གི་རེད་ད། མི་ཚོ་ཉི་མ་གཅིག་སྣ་ཁུག་ཁ་ལ་འཛིན་གྱི་ཚུགས་པ་རེད་འོང་ད། ཧ་གོ་སོང་ངས། ཞེ་པོ་ཅིག་ཁྱེད་རང་བཤད་རྒྱུ་ཡོད་མདོག་མདོག་ཅིག་ག་རེ་བྱས་ནས་བཤད་ཡ་ཡོད། ཁྱོད་ད་དྲན། ཕ་ཡུལ་གཅིག་པ་ནང་ལོགས་དམར་ཤི་མེ་ར་ག་འདྲས་བཏང་ཡོད། བླ་མ་ཨ་ནུ་མཆོག་སྤྲུལ་རིན་པོ་ཆེ་གིས་དངོས་གནས་དྲང་གནས་ཀྱི་གཙུག་ལག་ཁང་བཞག་དེ་ག་ནང་བཞིན་གྱི་ཨ་ནི་སོ་སོ་གི་ཡུལ་ལུང་པ་ནང་ལ་ཡ་ཨ་ནི་ཅིག་ཕྱག་མཆོད་འབུལ་བྱེད་ས་གི་རྒན་གོག་ཚོ་ལ་སྐོར་ར་ཚོགས་བསགས་སྒྲིབ་སྦྱོང་བྱེད་ས་གི་མཆོད་རྟེན་བཞེངས་དེ་ལ་ཡ་རོ་ཁང་བཞེངས་རེད་ལབ་མཁན་ཁྱོད་རེད་ཨེ་འདུག་ཞབས་འདྲེན་པ་ཁྱོད་ངོ་ཚ་རྒྱུ་མེད་ཆོག་ཁྱོད་དེ་རེད་ད། རོ་ཁང་བཞེངས་ཡིན་ཟེར་ལབ་མཁན་ཁྱོད་རེད་ད། སྐད་ཆ་དེ་ལུས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ཁ་སང་ཁ་ཉིན་ཁྱེད་རང་འདི་ནང་ལ་ཡི་གེ་བཏང་སོང་། ཡི་གེ་ནང་ག་རེ་ཟེར། སོ་སོ་གི་ཆོས་གོས་སེར་པོ་གི་འོག་ལ་ཡ་གློག་བརྙན་སྣ་དགུ་ཁྲིད། གྲྭ་ཆས་དམར་པོ་གི་འོག་ལ་རོ་ཆང་སྐྱེ་མེད་ཁྲིད་འཛག་གདོང་པ་ལུས་གདོང་པ་སྣེ་གཅིག་མེད་པ་བྱས། མི་ཚོ་གི་མིག་མཐོང་ལག་སུ་བྱུང་ན་ད་ལྟ་གདོང་པ་ལ་མ་གོ་གོན་བྱས་བསྡད་བསྡད་དགོས་རེད། ངོ་ཚ་ཡ་ཞབས་འདྲེན་ཡ་མེད་པ་ཁྱོད། ད་ལྟ་ཞེ་པོ་ཅིག་ཡིན་བསམ་གི་འདུག་བས། ཁྱོད་གང་གི་མ་རེད་ད། ད་ལྟ་ང་ལ་བཤད་ཡ་ཡོད་ད། ངེད་ཀྱི་འབྲེལ་བ་ཡོད་ཆོག་གི་ཁྱོད་ཀྱིས་ང་ལ་ཡ་ཐོ་ཚུགས་མང་པོ་ཞིག་བྱས་ཡོད་ད། ང་གཉིས་སྐད་ཆ་ལྷག་བསྡད་ཡོད་ད། ཁྱོད་ག་འགྲོ་དགོས་མ་རེད། ང་ཆ་ལ་བསྡད་ཟེར་ལབ་ཨ་འདུག་ཁྱོད། ཟ་ཚང་ཁ་ཆ་བཏང་འགྲོ་བྱས་ཨ་འདུག་ཁྱོད། ཧ་གོ་སོང་། དེ་ག་ནང་བཞིན་བལ་ཡུལ་ནས་རྡ་རམ་ས་ལ་བར་དུ་དེད་སླེབས་འདུག་བ། རྡ་རམ་ས་ལ་མོ་ལ་ག་གི་མགོ་ནས་བཀུག་པ་དེ་དེད་སླེབས་འདུག་བ། ཧ་གོ་སོང་། བཤད་མེད་ད། ད་ལྟ་བཤད་རྒྱུ་ཡོད་ད། ཧ་གོ་སོང་། མགོ་མ་ཚོས་པའི་མགོ་ཚོས་ཀྱི་ཡོད་ད། ཚང་མ་ཧ་གོ་གི་ཡོད་ད། ཡིན་ན་ཡང་མ་གོ་ན་ས་ས་ཆེན་བསྡད་བསྡད་ཡོད་ད། ཐུབ་ཚོད་མང་པོ་བཤད་ཡོད་ད། ང་གཉིས་སྐད་ཆ་དེ་ལྷག་བསྡད་ཡོད་རེད་ད་ལྟ། ཧ་གོ་སོང་། ད་ལྟ་ང་གཉིས་ཐུག་པའི་ཉིན་མོ་དེ་ལ་སྐད་ཆ་བཤད་ཀྱི་ཡིན་ད། མ་གཏོགས་དེ་ག་ཟེར་བཤད་ཀྱི་མེད་ངས། ཁྱོད་ས་གཞི་ཁོས་ཉར་ན་རྡེའུ་ཐོག་ལ་བསྡད་མཁན་མི་གཅིག་རེད་ཤག་ས་གཞི་ཁོས་ཉར་ན་རྡེའུ་ཐོག་ལ་བསྡད་མཁན་གྱི་མི་གཅིག་རེད་འདུག་ད། ཞེ་པོ་ཅིག་ཅི་གང་ཅི་མ་བྱས་ན་ཁ་ཚ་བྱས་སུ་དོ་དོ་ར་བྱས་ན་ཤི་འབུད་རེ་བཏང་འོང་ག་བྱས། ཅི་གང་མ་བྱས་ན་ཅིག་ཅར་པར་རིས་རེ་བཏང་པས། ཁྱེད་རང་གི་རོ་མདོག་དེ་ཚོ་ཤེས་ཀྱི་རེད་བསམ་གོ་རེད་བ། ང་ཕྱི་ས་ཆུ་བཙུགས་ན་སོ་སོ་གི་ཕ་ས་ཕ་ཁོངས་ལ་ངོ་ལོག་བྱེད་ཀྱི་མ་རེད། ཕྱི་ས་ཆུ་བཙུགས་ན་ཕ་ཡུལ་ལ་ཡ་དམར་ཤ་མེ་ར་བྱེད་ཀྱི་མ་རེད། ཕྱི་ས་ཆུ་བཙུགས་ན་ཕ་ཡུལ་ལ་ཡ་བླ་དགོན་དེ་ཚོ་ལ་ཡ་མེ་ར་དམར་ཤ་མེ་ར་བཏང་གི་མ་རེད། ད་མཁས་པ་ག་ཚོད་ཡིན་ན། གཅིན་པ་དུས་ཚོད་ལ་བཏང་འོང་དུས་ལ་ཡ་བཀག་ཐུབ་ཀྱི་མེད་པ། དུས་ཚོད་ཁོ་རང་བཏང་དགོས་ཀྱི་ཡོད་པ། ཁྱེད་རང་རྗེས་མ་ཐོག་ཁ་རྐྱང་ཐུབ་ཀྱི་མེད་པ། གྲྭ་ཆས་དམར་པོ་དེ་ཕུད་ཕོད་ཀྱི་མེད་པ། གྲྭ་པ་ལོག་ཚ་ཡིན་པ་ཁྱོད། ཞབས་འདྲེན་པ་ཁྱོད་ད་ལྟ་ཞེ་པོ་ཅིག་ཡིན་བསམ་ས་ར་དྲན་གྱི་ཡོད་ཀྱི་རེད། ཞེ་པོ་ཅིག་བྱེད་ཀྱི་ཡོད། ཞེ་པོ་ཅིག་མཁས་པ་ཡིན། ག་རེ་མཁས་པ་ཡོད་རེད། ལུས་ལ་གདོང་པ་ཤོར་ན་གྲྭ་ཆས་གོན་དོན་ནི་དེ་མཁས་པ་མེད་པ་རྟགས་རེད། ཧ་གོ་སོང་། ངོ་ཚ་ཡ་དང་ཞབས་འདྲེན་ཡ་ཡོད་ཡོད་ཁྱོད་རང་། དེ་རེད་ད། ཁྱེད་རང་ལས་སྟངས་བྱེད་སྟངས་ག་འདྲ་བྱེད་ཡོད་མེད་ཚང་མ་ཧ་གོ་གི་ཡོད། རྒྱ་གར་གསང་བ་ལས་ཁུངས་ལ་ཡ་ང་ཚོ་གྲྭ་ཡག་ཕ་ཡུལ་གཅིག་པ་གི་གྲྭ་པ་གསུམ་དེ་རྩིས་སྤྲད་ཡ་དང་མི་22ཀྱི་མཚན་ཐོ་དེ་ངེད་ཀྱི་ལག་པ་ལ་རྒྱབ་པ། རྒྱ་གར་སོ་པ་ལས་སྟངས་ང་ལ་བསྟན་རེད་ད། ང་ལ་བསྟན་རེད། ཧ་གོ་སོང་། འདི་གི་ནང་ལ་ཡ་གྲྭ་པ་གཅིག་ངེད་ཀྱི་ལུག་ཤེས་རབ་ནང་ཐེ་བ་ན་ཡི་གེ་ཐེ་རེད། ངས་ཁོ་ལ་ཡ་པེ་ཤག་སྟོང་ཕྲག་སྟོང་ཕྲག་སྤྲད་ནས་ངས་བསྐྱོད། ད་ལྟ་ཡོད་རེད། གྲྭ་པ་དེ་ཤེས་རིག་ན་སྐད་ཆ་དྲིས། ད་ལྟ་ཡོད་རེད། ཡོད་རོགས་ཡོད་རེད། ངས་ཧ་གོ་ཚད་ངས་གི་སོ་སོ་བྱེད། མ་ལྟ་རོགས་བྱེད། མ་འཇུ་རོགས་བྱེད། བསྡད་ཅིག་རོགས་བྱེད་ཟེར་ནས་ངས་སྦ་ཁུག་གི་ནང་ལ་པེ་ཤག་སྟོང་ཕྲག་སྟོང་ཕྲག་བཏོན་ནས་ཕ་ཡུལ་གཅིག་པ་གི་ལ་རྒྱ་བསྟན་ཡིན། ཤ་ཚ་སྙིང་རྗེ་ལ་བལྟས་ནས་ངས་བྱས་ཡིན། ཧ་གོ་སོང་། སྐད་ཆ་དྲིས། ད་ལྟ་མི་དེ་ཡོད་རེད། ཧ་གོ་གི་འདུག་བས། ཡོ་རོབ་ལ་ཡོད་རེད། ངས་མིང་ད་ལྟ་སྟོན་གི་མེད། ཁྱེད་རང་བྲོས་ན་ཞུས་ན་ཁྱེད་རང་ང་ལ་སྒེར་ཐོག་ལ་འབྲེལ་བ་བྱེད་དུ་ས་རེད་ལབ་དང་ངས་མིང་དེ་སྟོན་འོང་། ཁྱེད་རང་དེ་རེད་ཟེར་ལབ། འདི་ནང་ལ་ཡ་ཡོད་རེད། དྲ་གྲོགས་མང་པོ་འདུག་བ། འདི་ནང་ཡོད་དེ་གི་དེ་ཚོ་གི་ཧ་གོ་གི་རེད། དེ་ག་ཕ་ག་བྱེད་མཁན་མི་གཅིག་མེད་ད། ཕ་ཡུལ་གཅིག་པ་གང་ལ་ཡ་ག་རེ་ཡིན་ན་བྱེད་དེ་མཁན་མི་གཅིག་ཡིན་མ་གཏོགས་ཕྱི་རྟེན་རྒྱག་མཁན་གཅིག་མེད། ཁྱེད་རང་གི་གཅིག་ཕ་ཡུལ་གཅིག་པ་ལ་ཡ་མ་རེད་མདོག་མདོག་དམར་ཤ་མེ་ར་རྐྱང་རྐྱང་ལྟ་དེ། མི་ཚང་མ་ག་རེ་དམར་ཤ་མེ་ར་རྐྱང་ཡོད། ཕ་ཡུལ་ཡུལ་ལུང་པ་བྲག་གཡབ་ལྗོངས་ཀྱི་ལུང་པ་གི་ནང་ལོགས་ལ་ཡ་ད་ལྟ་ཁྲ་ཚུགས་ཚུགས་དང་ཁྲ་ལེ་ལེ་ཆགས་བསྡད་དེ་ཁོ་རང་ཚོ་གི་ཁྲ་ས་དམག་ས་བྱེད་ཡ་ཡོད་གི་དེ་གི་བྱེད་ཡ་ཡོད་རེད། ཁྱོད་པེ་ཤ་སེམས་ཁྲལ་བྱེད་གི་ག་རེ་བྱེད་ཡ་ཡོད། ག་རེ་བྱེད་ཡ་ཡོད། སྡེ་དགོན་གཉིས་ཀྱི་ཁྲ་ས་དམག་ས་བྱེད་ཡ་ཡོད་གི་ད་ལྟ་མ་པ་དགོན་གཉིས་དེ་ཁྲ་ཆེ་ཆེ་ཚུལ་དུ་མི་འདུག་བས། སྔོན་མ་ལ་ཡ་ས་ཐམས་ཅད་དམར་རེ་ར་གྱོང་རྒན་ར་ཆེ་དང་དམར་གོ་གོ་མི་སྲིད་མེད་བ། ཁྱེད་རང་ཡོང་དུས་ག་རེ་ཡོད། ཧ་གོ། ཕ་ཡུལ་ལ་ཡོད་དེ་ངས་འདི་ཚོ་ཁྲ་ས་དམག་ས་བྱས། ས་ཆ་སྟེང་རྡོ་ཆག་སྙིང་པོ་བྱས་ནས་དཀའ་ལས་བརྒྱབ་ནས་ཁོ་རང་ཚོ་བཟོས་བཞག་རྒྱུ་རེད། འགྲིག་ན་དེ་ག་རེད། མ་འགྲིག་ན་དེ་ག་རེད། དེ་ལ་ཡ་ཤོད་རྒྱུ་ཡ་ག་རེ་ཡོད་ཁྱོད་ལ། དངོས་གནས་དྲང་གནས་ཡག་པོ་ཅི་མི་འདུག་ཁྱོད་རང་གསུང་གོ་ཐོན་ས་མ་རེད་ད། ག་དུས་ཡིན་ན་ཕ་ཡུལ་གཅིག་པར་གཅིག་མ་རེད་མདོག་མདོག་ར་ཅིག་མ་ཤེས་མ་ར་རྐྱང་རྐྱང་ར་ཅིག་དང་ཞེ་བོ་ཅིག་མཁས་པ་ཡོད་མདོག་མདོག་ར་ཅིག་ར་ཅིག་ག་རེ་མཁས་ཡོད་རེད། ཕ་རོ་ར་ཅིག་མཁས་པ་མ་རོ་ར་ཅིག་མཁས་པ་ཁྱོད། རོང་ཤང་ར་ཅིག་མཁས་པ། རོང་པ་གི་སྐྱེ་དམན་དེ་ཚོ་ཡར་ཁྲིད་ཡ་དེ་མཁས་པ། རྒྱ་མོ་རྒྱ་ཆང་དེ་ཚོ་ཡར་ཁྲིད་ཡ་དེ་མཁས་པ་ཡིན་གྱི་རེད་ཁྱོད། ཧ་གོ་སོང་། དེ་རིང་ཁ་སང་རྒྱ་ཆང་ཅིག་ཉར་ཨ་འདུག་སྐྱེ་དམན་དངོས་གནས་དྲང་གནས་ཀྱི་ཁྱི་གང་ཅིག་མི་ཤེས་ངས་མ་ཡོང་རྒྱུ་གཡོག་པོ་འབྱུང་ཟ་ཁང་ནང་ལ་གཡོག་པོ་འབྱུང་ངས་དུ་བ་ལ་ཡ་ཁྲོང་འདྲ་བསྟན་ཏེ་དེ་ཚོ་ལ་ཡ་མགོ་སྐོར་ར་བཏང་ཡ་ཁྲིད་མ་ཁྲིད་བྱས་དེ་ཚོ་ལ་ཡ་ཨ་ནི་རོ་རྩེ་ར་རྩེ་རོ་ཅོག་ར་རྒྱག་ད་ལྟ་དྲ་ཅིག་ར་ཅིག་གི་ཞེ་པོ་ཅིག་ཡིན་མདོག་མདོག་ར་ངོ་ཚ་མེད་ན་ཅིག་ཨ་གན་ཁྱི་སྡུག་ན་ཁྱི་མི་དགོས་ཁྱི་སྡུག་ན་ཡང་ཅིག་གྲྭ་པ་ལོག་ན་ཡང་དྲ་ཅིག་གོན་མི་དགོས་ཟེར་གྱི་དཀའ་ལས་དཀའ་ལས་རྒྱག་ཐུབ་ནི་མི་ཅིག་ཡིན་ད་མཁས་པ་མེད་ཁྱི། བཤད་མ་རྒྱག་ན་ཁྱོད་ཀྱི་ཡང་དུ་ནི་མ་བཙོང་དགོས་ར་བ། རྐུན་མ། ཇག་པ། ཕ་རྒན། མི་ཁྱོད་ཀྱི་ལས་དང་བྱ་བ་ཚང་མ་ཧ་གོ་གི་ཡོད་ད། ག་རེ་མཁས་དབང་། སུ་གི་མཁས་དབང་། སྐྱག་པ་རེད་མཁས་དབང་། རྙིང་པ་རེད་ཚན་རིག་ཚན་རིག་གྲོད་ཁོག་ནང་དུག་སྦྲུལ་ཚོགས་བསགས་ཡ་དེ་ཚན་རིག་ཡིན་གྱི་རེད། ག་རེ་ཚན་རིག་ཡིན་ད། གྲྭ་པ་གཉིས་40་50་ཙམ་གྱི་ཕ་ཡུལ་གཅིག་པ་དེ་ཚོ་ཚང་མ་དེ་ཕར་ཕྱིར་འབུད་བཏང་། རྒྱ་གར་གསང་བ་གླིང་སྐོར་ལ་ཕར་བརྩིགས་བྱས། ཧ་གོ་སོང་། ཉིན་མོ་སང་ཉིན་ང་ནེ་པ་ལ་ཤོག་ཟེར་ན་ངས་ལེགས་དང་ཆོག་གི་དུས་ཚོད་དེ་སོ་པ་ལེ་ཏ་ས་ལ་ཡ་ཐོག་ཏུ་ལེན་ཆོག་ཆོག་ཡོད་རེད་ཁྱེད་རང་ཧ་གོ་སོང་། སོ་པ་ལེ་ཏ་ལ་སྤྲད་ཨེ་འདུག་ཁྱོད། སྐྱག་པ་རྒྱག་ཨེ་འདུག་ཁྱོད། ཡི་གེ་སྔོན་པོ་བྲིས་ཨེ་འདུག་ཁྱོད། ཐིག་ཚེ་སྔོན་པོ་གི་སྣག་ཚ་སྔོན་པོ་གི་རྒྱག་ཨེ་འདུག་ཐིག་ཚེ་སྔོན་པོ་རྒྱག་འདུག་བ་སྣག་ཚ། ཧ་གོ་སོང་། སྣག་ཚ་སྔོན་པོ་ཟེར་ན་ཐིག་ཚེ་ལྗང་ཁུ། ཧ་གོ་སོང་། ཡི་གེ་སྔོན་པོ་སྐྱག་པ་རྒྱག་འདུག་བ། དེ་ངས་ཁྱོད་སྤྲད་སྲིད་དུ་སོ་པ་ལེ་ཏ་ཧ་གོ་སོང་། ཁྱོད་ག་རེ་ཁྱོད་ཞུ་གི་ཡིན་ས་ན་ངས་ད་ལྟ་བར་དུ་བཤད་མེད་ལས་མེད། དེ་ངས་ཁྱེད་རང་སྤྲད་ཤོག་ལབ་གི་འདུག་ད། ཧ་གོ་སོང་། སྤོབས་པ་མཐོ་པོ་ངང་ནས་སྐད་ཆ་བཤད་ཆོག་སྐད་ཆ་དེ་ངས་འགན། ཁྱེད་རང་གིས་སྤྲད་ནས་ད། རྒྱ་ས་རྒྱ་མཚོ་ཆེན་པོ་ནང་ཁྲག་ཤེད་བསྐྲུན་མ་འགྲོ་བ་མ་བཏང་བཟོ་མཁན་དེ་ཁྱེད་རང་རེད་འདུག་བ། ངས་བཤད་མེད་སྲིད་སྤྱིར་འཇིག་རྟེན་མི་ལ་བཤད་མེད་ད་ལྟ་བར་དུ་ངས། ད། རང་གི་ལ་ཁྱེད་རང་སྤྲད་འདུག་ཟེར་ན་ངས་ལབ་མ་མྱོང་། ངས་ཡིན་ན་ཡང་དེ་དུས་ཁར་ཁྱེད་རང་ཚོ་གཟབ་གཟབ་བྱེད་མ་གཏོང་དེ་སྤྲད་འདུག་ད། གསང་བ་ལས་ཁུངས་ལ་ཡིག་ཆ་དེ་ཁྱེད་རང་ཚོ་མཚན་ཐོ་སྤྲད་འདུག་ད། སྤྲད་ངེས་སེ་ཡིན་ངས་ཧ་མ་གོ་ད་སྤྲད་འདུག་ཟེར་ནས་ངས་དེ་ག་ཚོད་ཅིག་ལབ་བཞག་ཡོད། སྤྲད་ནས་ཚར་བ་རེད། ཁྱོད་ལ་མིང་བཏོན་ན་འགྲིག་གི་མ་རེད་བ། ག་རེ་ཕན་ཡོད་ད་མིང་བཏོན་སྤྲད་ནས་ཚར་རེད། ཁྱེད་རང་བྱེད་སྟངས་དེ་འདྲ་བྱེད་ཚར་ལས་སྟངས་སྡུག་ཅག་ལས་ཚར། ད་ལས་ངན་ཁྱེད་རང་འགྲུབ་པ། ཁྱེད་རང་སྤྲད་སོང་ལབ་གི་འདུག་སོ་པ་ལེ་ཏ་གི་ལབ་གི་འདུག་རྒྱ་གར་སོ་པ་ལེ་ཏ་ཟེར་མཁན་ཅིག་ཡོད་ང་ཚོ་ལ་མ་གི་གསང་བ་ལས་ཁུངས་ལྟ་དེ་མིན་ཁོ་གི་ལ་སྤྲད་ནས་ཟེར་རེད་ཟེར་ནས་ཁྱོད་སྤྲད་སོང་ལབ་གི་འདུག་ཧ་གོ་སོང་། ཨོ་ཡ་བྱེད་སྟངས་དེ་འདྲའི་མི་གཅིག་ཡོད་རེད། ལས་སྟངས་དེ་འདྲའི་ལས་ངན་མི་གཅིག་ཡོད་རེད་ད་ཧ་གོ་སོང་། ཁྱེད་རང་ཧ་གོ་བ་བྱེད། ཨོ་དེ་ནང་ལ་ཡ་དྲ་རྒྱ་ནང་ལ་མི། ད་སུན་ཇ་ག་ཚད་ཡིན་ན་གཅིག་འདུག་ཁྱེད་རྣམ་པ་ཚོར་མཁྱེན་ཤོག་མི་དེ་འདྲ་ཅིག་ཡོད་རེད། མཁས་པ་རེད་འདུག་ག་ག་རེ་རེད་འདུག་ཁྱེད་རང་ཚང་མ་ཐམས་ཅད་ཀྱིས་གཟིགས་དང་ལས་སྟངས་དེ་འདྲ་རེད། དྲ་རྒྱ་རྫུན་མ་ཅིག་གོན་དེ་ནས་བཤད་དགོས་ཡོད་རེད། འོ་དེ་འདྲ་ཅིག་རེད། ད་དུས་ད་ལྟ་བར་དུ་ཕ་ཡུལ་གཅིག་པ་ལ་ཡ་པ་ཤ་མེད་ར་རྐྱང་རྐྱང་བྱས་སྟོང་ཕྲག་བརྒྱ། ད་ལྟ་ཁྱེད་རང་ཚོ་གི་ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཟེར་ནས་འདི་ནི་མགོ་སྒུར་བསྡད་བསྡད་དགོས་རེད། ཕ་ཡུལ་གཅིག་པ་ལ་ཞེན་ཁོག་ཡོད་ན་དེ། ལ་ཡང་དགོངས་འབུལ་ཤམ་བུ་བྱས་ནས་བསྡད་བསྡད་དགོས་པ་ཁྱོད་ཚོ་ས་སྐྱ་རེད་བས་ད་ལྟ་ནང་ལ་གར་བྱས་དེ་རེད་ད། མཁས་དབང་ཡོད་ན་དགེ་བཤེས་ཡོད་ན་འདྲ་དེ་ནང་ལ་ཡ་མཁས་པ་ཡོད་ན་འདྲ་མི་ཆེན་བླ་ཆེན་ཡོད་ན་འདྲ་བསམ་བློ་ཡག་པོ་བཏང་དང་། ལས་སྟངས་ག་འདྲ་འདུག་བྱེད་སྟངས་ག་འདྲ་འདུག་ཕ་ཡུལ་གཅིག་པ་ལ་ག་རེ་བྱེད་ཀྱི་འདུག་ཁྱེད་རང་ཚོ་དགོངས་པ་ཡག་པོ་བཞེས་དང་། མི་འདི་འདི་འདྲའི་གཅིག་གི་དྲ་རྒྱ་གཅིག་གི་ནང་ལ་ཁྱེད་རང་ཚོ་བསྡད་ནས་ག་རེ་འདྲ་དྲན་གྱི་འདུག་ད། ག་རེ་འདྲ་བསམ་གྱི་འདུག་ད། དངོས་གནས་དྲང་གནས་ཀྱི་ཕ་ཡུལ་གཅིག་པ་ལ་ཕན་ཐོགས་ག་རེ་བྱས་ཡོད་རེད་ཁོ་གི། ག་རེ་ཕ་ཡུལ་ལ་ག་རེ་བཟོས་རྒྱག་ད། དུས་ད་ལྟ་བར་དུ་ཕ་ཡུལ་མ་བུ་དགོན་གཉིས་ཀྱི་ལས་ཀྱི་སྣེ་མོ་བ་དང་གླང་མགོ་དེ་ཚོ་མ་འགྲིག་བ་མ་བདེ་བ་ཅག་ཅག་བཤད་བསྡད་ཀྱི་འདུག་བ། ད་ཁོ་གི་ག་རེ་བྱས་རྒྱག་རེད། ཕ་ཡུལ་འགྲོ་སོང་ཨ། འགྲོ་ནས་ག་རེ་བྱས་འདུག་ག་རེ་ལས་འདུག་ག་རེ་བཟོས་འདུག་མི་ཁོ་རང་ར་མགོ་གཞན་བློ་ན་ཡིད་ཆེས་ཨེ་འདུག་དེ་རིང་ཁ་སང་ག་རེ་བྱས། ཁོ་རང་འཁྲིས་ལ་ཡ་ཕ་ཡུལ་གཅིག་པ་ཕ་ཡུལ། འགྲོ་ངེས་ཕ་ཤ་ཤ། བོད་པ་ཆར་འགྲོ་ངེས་ཡོད་མ་རེད་བོད་པ། བོད་པ་ཆར་འགྲོ་ངེས་མ་མི་དེ་འདྲ་ཅིག་མི་སྲིད་ཡོད་མ་རེད་ད། ད་ལྟ་ཁྱོད་རང་ཚོ་གི་འདི་ནང་ཁྱོད་ནི་བླ་མ་ཁྱོད་ནི་མཁས་དབང་ལོ་མ་ཚ་ཁྱོད་དགེ་བཤེས་ལོ་མ་ཚ་ཁྱོད། རོ་ར་ཅིག་ཕ་མགོ་འདྲ་ཅིག་དགེ་བཤེས་ལོ་མ་ཚ་ཁྱོད་མཁས་དབང་ཕ་མགོ་འདྲ་ཅིག་ཡིན་འགྲོ་ད། ལྟ་ལོག་བཀའ་ལོག་ཕ་ཡུལ་གཅིག་པ་ལ་ཡ་རྨ་ཤ་མེད་ར་རྐྱང་རྐྱང་བཏང་སྟེ་ཡུལ་ལུང་པ་ལ་ཡ་རྨ་ར་མེད་པ་རྐྱང་རྐྱང་འབོད་དེ་གོ་རེད་ད་ཞེ་པོ་ཅིག་རེད་བསམ་གི་འདུག་བས། ད་དེ་འདྲའི་ཅིག་ལ་ཡ་མགོ་སྒུར་དེ་ར་ས་རྒྱལ་ད། དངོས་གནས་དྲང་གནས་ཀྱི་ང་རང་ཚོ་ཕ་ཡུལ་གཅིག་པ་ཟེར། ད་དེ་འདྲའི་ཅིག་ཁོ་ལོ་རྒྱུས་དེ་འདྲའི་ཅིག་རེད། བྱ་བ་དེ་འདྲའི་ཅིག་ལས་ཡོད་དེ་འདྲའི་དེ་འདྲའི་ཅིག་བཏོན་ཡོད་རེད་ཟེར་ནས་ཞུ་ཡ་ཡིན་ད། ཨ་ནི་ཚང་མ་ཐམས་ཅད་ལ་བཀྲ་ཤིས་བདེ་ལེགས།